དེ་ཡང་སྲིད་མེད་ནི་ཡེ་ཤེས་དེ་རྟོག་པ་དང་བྲལ་བའོ་གསུངས་འདུག་ད་སྲིད་པ་མེད་པ་ཟེར་མཁན་དེ་བོད་སྐད་རེད། ཆགས་པ་མེད་པ་ཟེར་གི་རེད། མདོར་ན་འདོད་ཆགས་མེད་པ་ཆགས་པ་མེད་པ་དེ་ནི་ཁོང་གི་ཡེ་ཤེས་དེ་བསྟན་འདུག་གི་ཡོད་རེད་གསུངས། ཆགས་པ་ཐམས་ཅད་དང་བྲལ་ཚར་བ་ཡིན་གསུངས་འདུག་ད་སྤང་བྱ་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་བཅས་པ་ཐམས་ཅད་སྤངས་ཚར་བ་མ་ཟད་ད་སངས་རྒྱས་ཚར་བ་ཅིག་གི་རེད་བ། སངས་རྒྱས་ཟིན་པའི་ཡེ་ཤེས་ཅིག་ཡིན་དུས་ཁོང་གི་ཡེ་ཤེས་དེ་གོ་གི་རེད། རྟོག་པ་དང་བྲལ་བའོ་གསུངས་རེད། ལས་ནི་སྲིད་པ་མེད་པ། དཔེ་དེ་ནང་གི་དེ་ནི་སྲིད་པ་མེད་པ་ཟེར་མཁན་དེ་གི་འཕྲིན་ལས་འོ་བསྟན་ཐུབ་ཀྱི་རེད་གསུངས། བསྟན་གྱི་རེད་གསུངས་དུས་ཙང་ནས་ལས་ནི་སྲིད་པ་མེད་པ་དེ་གསུངས་ནས་ཁོང་གི་སེམས་ཅན་གཞན་དོན་གྱི་མཛད་པ་འཕྲིན་ལས་ཞི་བ་རྒྱས་པ་དབང་དྲག་པོའི་འཕྲིན་ལས་རྣམ་པ་བཞི་གི་མཐའ་ཡས་པའི་གི་སྟག་ཤར་ལྷུན་གྲུབ་ཀྱི་མཛད་པ་བསྐྱངས་ན་ཡང་དེ་ཚོ་ཐམས་ཅད་དུ་སྲིད་པ་དང་བྲལ་བ་ཆགས་པ་དང་བྲལ་བའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་དེ་ནི་མཛད་པ་འཕྲིན་ལས་དེ་སྐྱོང་གི་རེད་གསུངས་ནས། འོ་དེ་གསུང་གི་ཡོད་རེད། དེ་ཟེར་དུས་འཕྲིན་ལས་དེ་འོ་སྲིད་པ་མེད་པའི་ནང་བསྡུ་འདུག་གི་འདུག་དུས་སྲིད་པ་མེད་ཟེར་བ་འདུག་སྲེད་མེད་ཀྱི་བུ་ཟེར་དུས་སྲིད་པ་མེད་པ་ཆགས་པ་མེད་པ་ཟེར་བ་དེ་བཞིན་དེ་མཛད་པ་འཕྲིན་ལས་འོ་བསྟན་ཐུབ་ཀྱི་རེད་གསུངས་རེད། མེད་པ་སྟེ། སེམས་ཅན་འཁོར་བ་ལ་ཆགས་པ་དང་བྲལ་བ་མཛད་པའོ་གསུངས་དུས་ཙང་ནས་འཁོར་བ་ལ་ཆགས་པ་དང་བཅས་བཞག་པ་ཅིག་སྲིད་པ་དང་བཅས་བཞག་པ་ཅིག་སྲིད་པའི་མཐའ་ལ་ཆགས་བསྡད་མཁན་འཁོར་བསྡད་མཁན་ཐོགས་བསྡད་མཁན་དེ་སུ་རེད་ཟེར་ན། དེ་ཁམས་གསུམ་འཁོར་བའི་ནང་ལ་ཆུད་བསྡད་པའི་གི་དེ་མེ་ཏོག་བུང་བའི་ནང་ལ་ཆུད་སོང་བ་ལྟ་བུ་བྱས་ནས་སེམས་ཅན་འཁོར་བ་ལ་འཁྱམས་འདུག་གི་དེ་ནི་སེམས་ཅན་འཁོར་བ་པ་དེ་རེད་བ། ཁམས་གསུམ་གྱི་སེམས་ཅན་རིགས་དྲུག་པོ་དེ་རེད། དེ་རིགས་དྲུག་པོའི་སེམས་ཅན་དེ་ཚོ་ཐམས་ཅད་ཆགས་པ་དང་བཅས་པ་དེ་དེའི་ཆགས་པ་དེ་ཕར་བཅད་པ་མཛད་པ་དང་སྲིད་པ་དེ་བྲལ་བ་བྱེད་པ་གི་སྲིད་པའི་དྲ་བ་གཅོད་པ་མཛད་གཅོད་མཛད་པ་གསུངས་པ་ནང་གི་སྲིད་པའི་དྲ་བ་ཐམས་ཅད་ཡོངས་སུ་གཅོད་པ་མཛད་དགོས་པ། འོ་དེ་ཁོང་གི་མཛད་པ་འཕྲིན་ལས་འདྲ་པོ་དེ་ལས་འགན་འཁུར་རྒྱུ་དེ་ཁོ་ནས་སྲིད་པའི་དྲ་བ་དེ་གཅོད་འདུག་གི་ཡོད་རེད། ཆགས་པའི་དྲ་བ་དེ་ག་དུས་བཅད་ཚར་སོང་ན་སྲིད་པ་ཁམས་གསུམ་འཁོར་ལ་ཤོར་འོང་རེད། ཐར་འོང་རེད། དེ་ནས་དེ་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་དེ་ནས་ཕྱི་ལྟས་མེད་པར་བྲོས་པ་གསུངས་པ་ནང་གི་དེ། ག་རེ་ཟེར་གི་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅན་གྱི་བྱས་ནས་དེ་ཆགས་པ་ཐམས་ཅད་དང་བྲལ། དེ་ལ་ཐོགས་བསྡད་པ་དེ་ལ་གཅིག་ཕར་གཅིག་བཅད་པ་ཆགས་པ་བཅད་ཚར་སོང་ན་དེ་ཁམས་གསུམ་འཁོར་བའི་ནང་ནས་ཡར་ཐར་འགྲོ་གི་རེད་བ། དེ་ནས་འདྲེན་ཐུབ་ཀྱི་རེད། འོ་དེ་འདྲེན་པའི་དོན་དུ་མཛད་པ་དེ་བྱུང་གི་རེད་གསུངས། མཛད་པའོ། དེ་ཡི་བུ་ནི་སངས་རྒྱས་ཏེ་གསུངས་ཏེ་བུ་བུ་བུ་ཟེར་འདུག་ཀྱི་ཆགས་པ་དང་བྲལ་བ་དེ་རྒྱུ་རེད། སྲིད་པ་དང་བྲལ་བ་མཛད་པ་ཟེར་བ་ཐམས་ཅད་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཚོགས་བསགས་སྒྲིབ་པ་སྦྱོང་བ་ལ་བརྟེན་ནས་སྲིད་པ་ཐམས་ཅད་དང་བྲལ། ཆགས་པ་ཐམས་ཅད་མེད་པ་བྱེད། ཆགས་པ་མེད་པ་བྱས་པའི་འབྲས་བུ་དེ་སངས་རྒྱས་གསུངས་པ་ཅན་དེ་དེ་འདྲའི་སངས་རྒྱས་ཀྱི་འབྲས་བུ་མཐར་ཐུག་དེ་ལ་ད་བུ་ཟེར་རྒྱུ་དང་མྱུ་གུ་ཟེར་རྒྱུ་འདྲ་པོ་དང་ལྗོན་པ་ཟེར་རྒྱུ་དེ་སོགས་ཐམས་ཅད་འབྲས་བུ་རེད་ཟེར་ངས་ཞུས་སོང་བ། འོ་ད་དེ་འདི་བུ་བུ་ཟེར་རྒྱུ་དེ་འབྲས་བུ་མཐར་ཐུག་སངས་རྒྱས་དེ་ལ་ཟེར་འདུག་གི་ཡོད་རེད་གསུངས། ད་ཐེག་པ་ཆེན་པོའི་འབྲས་བུ་གསང་སྔགས་དང་བཅས་པ་ཐམས་ཅད་ཀྱི་འབྲས་བུ་མཐར་ཐུག་པ་དེ་སངས་རྒྱས་རེད་བ། དེ་སངས་རྒྱས་མཐར་ཐུག་པ་དེ་བུ་མཐར་ཐུག་ཟེར་ན་ཡང་ད་སངས་རྒྱས་མཐར་ཐུག་དེ་ལ་ཟེར་འདུག་གི་རེད། ལྗོན་པ་མཐར་ཐུག་ཟེར་ན་སངས་རྒྱས་ཀྱི་འབྲས་བུ་ཅིག་ལ་ཟེར་དགོས་རེད། མྱུ་གུ་མཐར་ཐུག་ཟེར་ན་སངས་རྒྱས་ཀྱི་འབྲས་བུ་ཅིག་ལ་ཟེར་འདུག་གི་ཡོད་རེད། སྲེད་མེད་ཀྱི་བུ་ཟེར་དུས་སངས་རྒྱས་ཟིན་པའི་གི་དེ་ནི་འབྲས་བུ་དེ་རེད་གསུངས་རེད། དེ་ནི་འབྲས་བུ་སངས་རྒྱས་ཏེ། ཏེ། དེ་ལས་སྐྱེས་ཤིང་བྱམས་པ་ལ་སོགས་པའི་ཡོན་ཏན་དང་ལྡན་པས་ན་བུ་ཞེས་བཤད་དོ་གསུངས་དུས་ཙ་ནས། ད་དེ་ལས་སྐྱེས་ཤིང་གསུངས་དུས་ཙ་ནས། མདོར་ན་ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་ལ་སོགས་པ་དང་། སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དང་ཡེ་ཤེས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྟེན་རྒྱུ་རྐྱེན་མང་པོ་ཚོགས་པ་ལ་བརྟེན་ནས། དེ་བྱམས་པ་ལ་སོགས་པ་གསུངས་དུས་བྱམས་པ་ཚད་མེད། བཏང་སྙོམས་ཚད་མེད། དགའ་བ་ཚད་མེད་ལ་སོགས་པའི་གི་ཚད་མེད་རྣམ་པ་བཞི་ལ་སོགས་པ། ད་དེ་སོགས་ཐམས་ཅད་ཀྱི་བཤད་ཚོད་མེད་པ་ཆེན་པོ་རྣམ་པ་ཡོད་རྣམ་པས་ཡོད་རེད་བ། དེ་ནི་བཤད། ད་ཐབས་དང་ཤེས་རབ་རྣམ་པ་གཉིས་ཀྱི་དོན་ཆ་ནས་བཤད་འོང་དུས་ཀྱི་ཐབས་ཀྱི་ཆ་ནས་ནི་ལྟ་བ། དེ་ཡང་དག་པའི་གི་ལྟ་བ་དེ་ལ་བརྟེན། ཡང་དག་པའི་གི་སྒོམ་པ་ཏིང་ངེ་འཛིན་གྱི་རྐྱེན་བྱས་གྲོགས་བྱས། དེ་ཐབས་ཀྱི་ཆ་ནས་བསམ་ནས་བཏང་ན་བྱམས་སྙིང་རྗེ་བྱང་ཆུབ་སེམས་ཚད་མེད་རྣམ་པ་བཞི་པ་ལ་སོགས་པ་དེ་སོགས་ཐམས་ཅད་རྒྱུད་ཡོངས་སུ་སྦྱོང་བ་ལ་བརྟེན་ནས། དེ་ནས་སྐྱེས་དགའ་བའི་གི་ད་འབྲས་བུ་མཐར་ཐུག་པོ་དེ་དེ་སངས་རྒྱས་རེད་གསུངས། འོ་དེ་དེ་ཡོན་ཏན་དང་ལྡན་པས་ན་དེ་བུ་ཞེས་ནས་བཏགས་རྒྱག་རྒྱུ་ཅན་གྱི་རྒྱུ་ལས་བྱུང་བའི་འབྲས་བུ་མཐར་ཐུག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་བུ་ཟེར་འབོད་རྒྱག་རྒྱུ་ཅན་གྱི་འདི་བུ་གི་འབྲས་བུ་མཐར་ཐུག་སངས་རྒྱས་ཡིན་པ་དེ་བསྟན་འདུག་གི་རེད་གསུངས། ཞེས་བཤད་དོ་གསུངས་ཏེ། ད་དེ་གའི་ཡོན་ཏན་ཡང་བསྟན་འདུག་གི་འདུག་བུ་ཟེར་འདི་དེ་མདོར་ན་འབྲས་བུ་གི་ཡོན་ཏན་དེ་རེད་བ། ཡོན་ཏན་བསྟན་གྱི་འདུག་གསུངས། བུ་ཞེས་པ་དེ་གི་ཡོན་ཏན་དེ། ད་མདོར་ན་ཡོན་ཏན་ཡེ་ཤེས་དེ་མཛད་པ་འཕྲིན་ལས་ད་དེ་གསུམ་མ་གཏོགས། དེ་ནི་གཞན་དག་སངས་རྒྱས་ཐམས་ཅད་ཀྱི་མིང་ཡིན་ན་མང་པོ་ཅིག་འདྲ་མི་འདྲ་བདེ་གཤེགས་35་ལ་མིང་མི་འདྲ་བ་35་གསུང་གི་འདུག་སྟེ། དེ་བབ་ས་འདྲ་པོ་དེ་དེ་གསུམ་མ་གཏོགས་མི་འདུག་བ། འོ་ད་དེ་གི་ཡོན་ཏན་དེ་བསྟན་འདུག་གི་འདུག་གསུངས། ཡོན་ཏན་གྱི་འབྲས་བུ་མཐར་ཐུག་དེ་བསྟན་འདུག་གི་འདུག་གསུངས། སངས་རྒྱས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ། འོ་ད་དེ་ལྟ་བུ་ཅིག་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ་ཟེར་བ་ལྟ་བུ་དེ་གས། དེ་ནས་ཕྱག་འཚལ་བ་དེ་གས་དམིགས་བསལ་གྱི་ད་སྡིག་སྒྲིབ་གང་སྦྱོང་བ་བྱེད་པའི་གཉེན་པོ་རེད། དེ་གི་ཕན་ཡོན་དེ་ལ་བརྟེན་ནས་སྡིག་སྒྲིབ་ག་རེ་གཅོད་ཐུབ་ཀྱི་རེད་བསམ་པ། འོ་ད་དེ་འདྲའི་ཅན་གྱིས་ཟེར་ན། དེ་ཡང་རྒྱལ་བའི་གི་བཀའ་ལས་གསུངས་པ་བཞིན་དུ་བླ་མའི་ལམ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་དུས། འོ་ད་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་ཞེས་པས་ནི། བསྐལ་པ་ཁྲི་བསགས་པའི་སྡིག་པ་འདག་གོ་གསུངས་པ་རེད། བསྐལ་པ་ཁྲི་ཕྲག་གཅིག་གི་བར་དུ་བསགས་བཞག་པ་དེ་ད་དུས་ཚོད་རེད་འདུག་ཁ་སང་གོང་ནས་གསུངས་པ་ནང་བཞིན་བྱས་ནས་བསྐལ་པ་ཁྲི་ཕྲག་གཅིག་བསྐལ་པ་ཁྲི་ཕྲག་གཅིག་ལ་ད་ལོ་དུང་ཕྱུར་གསུམ་དང་དེ་ནས་ཕྱེད་ཀ་གྲངས་ཚད་ཀྱི་ཡོད་ཚུལ་ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་སོགས་ཀྱི་རྩིས་ཀྱི་ནང་ལ་གཏན་འབེབས་བྱེད་ཀྱི་མཛད་ཀྱི་འདུག་བ། འོ་ད་དེ་ལྟ་བུ་ཅན་གྱི་རེད། ལོ་དུང་ཕྱུར་གསུམ་དང་ཕྱེད་ཀ་གྲངས་ཚད་ཅིག་ལ་དེ་མིའི་བསྐལ་པ་གཅིག་རེད། དེ་ལྟ་བུའི་བསྐལ་པ་གཅིག་ནས་ཉན་ནས་རྩིས་བཞག་པའི་གི་བསྐལ་པ་ཁྲི་ཕྲག་གཅིག་གི་ནང་ལོགས་ལ་ད་ལུས་ཀྱིས་བསགས་པའི་སྡིག་པ་མཐའ་དག་ངག་གིས་བསགས་པའི་སྡིག་པ་མཐའ་དག་དེ་སེམས་ཀྱི་སྒོ་ནས་བསགས་བཞག་པའི་སྡིག་པ་མཐའ་དག་དེ་བསྐལ་པ་ཁྲི་ཕྲག་གཅིག་ལ་བསགས་པའི་གི་ལུས་ངག་ཡིད་གསུམ་གྱི་སྡིག་པ་མཐའ་དག་དེ་དེ་སྡིག་པ་བསགས་པ་ཞེས་པའི་ཐམས་ཅད་དེ་ཟད་ཐུབ་ཀྱི་རེད། དག་པ་བྱེད་ཐུབ་ཀྱི་རེད་བསམ་ནས། འོ་ད་ཕན་ཡོན་འདྲ་པོ་དེ་རེད། ད་དེ་དག་ཐུབ་ཀྱི་རེད་ཟེར་བ་དེ་ཡང་ཅིག་མགོ་སྐོར་བསླུ་བྲིད་འདྲ་པོ་དེ་འདྲ་ཅིག་ཨེ་རེད་ཟེར་ན་མ་རེད། མཐའ་གཅིག་ཏུ་བདེན་པ་རེད། བདེན་པའི་གི་བདེན་དཔང་འདྲ་པོ་ཅི་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཁོ་ཉན་ཐོས་ལ་སོགས་པ་ཐམས་ཅད་ད་མ་དག་པའི་གདུལ་བྱ་ཐེག་པ་ཆེན་པོའི་གི་ཉན་ཐོས་ཟེར་དགོས་ར། ཐེག་པ་ཆེན་པོའི་གི་གདུལ་བྱ་ད་ལས་དང་པོ་པ་ཐམས་ཅད་མ་དག་པའི་གདུལ་བྱ་ཐམས་ཅད་དེ་དག་པ་བྱེད་པ་ཞེས་པའི་དམིགས་བསལ་གྱི་ཡར་ཞུ་བ་པོ་དེ་ཡང་ད་མི་གསོད་པའི་སྡིག་པ་དང་བཅས་པའི་གི་དེ་ནི། གདུལ་བྱ་35་པོ་གིས་མི་གསོད་པའི་སྡིག་པ་སྦྱོང་བའི་དོན་དུ་ལ་གསུངས་བཞག་པ་རེད་བ། དེ་ཚར་གཅིག་གསུངས་པ་ཙམ་གྱིས་ཀྱང་། འདི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་མང་པོ་ཅིག་དེ་ནི་དག་པ་བྱས་ནས་ས་ལམ་གྱི་རྟོགས་པ་མཐོན་པོ་ལ་དེ་ནི་བཀོད་བཞག་རྒྱུ་ཅན། འོ་ད་དེ་སོགས་ཐམས་ཅད་བདེན་དཔང་གི་མདོ་རྒྱུད་ཡོད་བསྡད་པ་མདོ་སྡེ་ཡོད་བསྡད་པ་འོ་དེ་ཀླུ་སྒྲུབ་གསུངས་པ་དེ་རེད། དེ་བདེན་དཔང་འདྲ་པོ་དེ་རེད། དེ་ཡིན་ན་ཡང་ད་ག་ཅིག་གོང་ནས་ཞུས་པ་ནང་གི་ཁྱབ་སྡུག་ཤོས་འདྲ་པོ་དེ་ཁྱབ་པ་མེད་དེ་རེད། ད་ཁྱབ་པ་མེད་ཚར་དུས། དེ་ད་རང་རང་སོ་སོ་གི་གནད་འགག་དེ་ལ་ཐུག་སོང་བ་ཡིན་དུས་དེ་ད་ཅི་ཡོང་ན་ཡོང་དུ་ཞུ་མི་དགོས་རྒྱུ་ཞིག་ཨེ་རེད། ད་རིང་མང་དུ་ནང་གི་འདོན་ཚར་སོང་། དེ་རང་རང་སོ་སོ་གི་འོ་དེ་ཚད་དང་ལྡན་པ་ཚད་ཁ་ལོངས་པ་ཅིག་ལ་དེ་ནས་རག་ལས་དུས་ཡོད་པ། ཚད་ཁ་ལོངས་མི་ལོངས་ལ་བརྟེན་ནས་ཕན་ཡོན་དེའང་ཚད་ཁ་ལོངས་མི་ལོངས་དེ་དེ་འགྱུར་འགྲོ་རྒྱུ་ཡོད་པ་གི་གནད་འགག་དེ་ལ་ཐུག་དུས་ཡོད་པ་རེད་ཟེར་རྒྱུ་ཞིག་འོ་ད་དེ་རེད། བསྐལ་པ་ཁྲི་བསགས་པའི་སྡིག་པ་འདག་གོ་གསུངས་པ་རེད། འོ་ད་དེ་གི་ཕན་ཡོན་དང་བཅས་པ་དེ་གཅིག་རེད། དེའི་མཚམས་ནས་དེ་ནས་ཡང་ད་བདེ་གཤེགས་སངས་རྒྱས་35་ཡོད་པའི་ནང་ནས་ཕྱག་འཚལ་བ་དེ་23་པ་དེ་རེད། 23་པ་དེ་ད་ག་རེ་རེད་འདུག་ཟེར་ཏེ་སྲིན་མེད་ཀྱི་དཔལ་ལ་ཕྱག་འཚལ། མེ་ཏོག་དཔལ་ལ་ཕྱག་འཚལ་ལོ་གསུངས་པ། འོ་ད་དེ་རེད། སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ་གསུངས་པ། སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ་གསུངས་པ། འོ་ད་དེ་ཡིན་དགོས། ད་སངས་རྒྱས་མེ་ཏོག་དཔལ་ཟེར་ག་རྒྱུ་ཅན་དེ་དེ་ནས་གང་ཕྱོགས་འདྲ་པོ་དེ་ལོངས་སྤྱོད་ཞིང་ཁམས་ན་དུས་ནམ་རྒྱུན་བཞུགས་ས་གི་ཕྱོགས་ག་ན་རེད། ཁོང་བཞུགས་ས་ཞེས་པའི་གི་ཞིང་ཁམས་དེ་ལ་མིང་ག་རེ་བཏགས་གི་རེད། ཁོང་སྐུ་མདོག་འདྲ་པོ་ག་རེ་ཡོད་རེད། འོ་ད་ཕྱག་མཚན་འདྲ་པོ་ག་རེ་བསྣམས་བསྡད་ཡོད་རེད་ཟེར་ན། འོ་ད་དེ་འདྲ་ཟེར་ན། དེ་ཁོང་ནི་བཞུགས་ས་ཞེས་པ་ཤར་ཕྱོགས་མེ་ཏོག་གི་ཆར་རྒྱས་པ་ཞེས་བྱ་བའི་ཞིང་ན་གསུངས་འདུག་རྩ་ནས། ད་ཤར་ཕྱོགས་ན་ཡོད་གསུངས་པ་ཅན་དེ་རེད། ད་ཤར་རྡོ་རྗེ་སེམས་དཔའི་ཞིང་ཁམས་ཟེར། ང་རང་ཚོ་དུས་ནམ་རྒྱུན་ད་ཅིག་ཡ་གི་གི་ལོངས་སྐུའི་ཞིང་ཁམས་ཐམས་ཅད་ལ་ཤར་ཕྱོགས་རྡོ་རྗེ་སེམས་དཔའི་ཞིང་ཁམས་ཟེར་གི་རེད། ད་རྡོ་རྗེ་ཤར་ཕྱོགས་ལ་ཞིང་ཁམས་ཡོད་ཚད་ཐམས་ཅད་རྡོ་རྗེ་སེམས་དཔའ་སྐུ་གཅིག་པུ་གི་ས་ཆ་དེ་བདག་དབང་ཡོད་དགོས་པ་དེ་འདྲའི་འདྲ་པོ་ཅིག་མ་རེད་བ། སྤྱིར་བཏང་གི་ཤར་ཕྱོགས་ཀྱི་ཕྱོགས་ལ་ཡོད་པ་དེ་འདྲའི་ཕྱོགས་ནང་ནས་ཤར་ཕྱོགས་ལ་ཡོད་གསུངས་པ་དེ་རེད། དེ་ཁོང་ཤར་ཕྱོགས་ལ་བཞུགས་ས་ཆོད་པའི་ཁོང་གི་དེ་ནི་ཞིང་ཁམས་གདུལ་བྱ་ཁྱད་པར་ཅན་གྱི་ཞིང་ཁམས་དེ་ལ་དེ་ནི་མེ་ཏོག་ཆར་རྒྱས་པ་ཟེར་རྒྱུ་ཅན་དེ་ཡིན། ད་མེ་ཏོག་གི་ཆར་མར་བབས་གི་ཡོད་པ་འདྲ། མེ་ཏོག་གི་ས་ལས་ང་རང་ཚོ་རེད། མེ་ཏོག་གི་ས་ནས་ཡར་སྐྱེ་གི་རེད། ད་སྐྱེ་བའི་དུས་དང་མི་སྐྱེ་བའི་དུས་མང་པོ་ཡོད་པ་ནང་གི་དེ་འདྲ་མ་ཡིན་པ་ཡ་གི་ན་ཡང་ད་མེ་ཏོག་གི་ཡོད་པའི་དུས་མེད་པའི་དུས་ལ་སོགས་པ་གང་ཡང་ཁྱད་པར་མེད་པ་མེ་ཏོག་ཡོད་བསྡད་པ་དེ་ཡང་མེ་ཏོག་གི་ཆར་ཅོག་ཅོག་མར་བབས་གིན་དེ་ནི་རྒྱས་པར་གྱུར་པ་ཞེས་པ་དེ་འདྲའི་གི་ཞིང་ཁམས་ཅིག་ཡིན་པ་འདྲ། འོ་དེ་འདྲ་ཅིག་ཡིན་རེད། དེ་ཞིང་ཁམས་དེ་ན་ལ་ཁོང་དུས་ནམ་རྒྱུན་བཞུགས་ས་དེ་རེད་གསུངས་པ། འོ་དེ་རེད། དེ་ཡིན་ན་བཅོམ་ལྡན་འདས་ཀྱིས་ལྟུང་བཤགས་ཀྱི་མདོ་སྡེ་འདི་གསུངས་པའི་གི་གནས་སྐབས་ན་ད་གསུངས་ས་དེ་བཅོམ་ལྡན་མི་ཡུལ་ལ་གསུངས་བཞག་པ་ཅན་གྱི་རེད་མ་གཏོགས་ཅིག་གི་ཡ་གི་གི་ཡ་ལོངས་སྐུའི་ཞིང་ཁམས་ལ་གསུངས་པ་འདྲ་བོ་མ་རེད་བ། དེ་མེད་དུས་ཙ་ནས་དེ་ནི་ག་མ་རྒྱ་གར་འཇིག་རྟེན་མི་ཡུལ་མ་གསུངས་པ་ཅན་དེ་ཁོང་ཡང་མ་མི་ཡུལ་དུ་གདན་འདྲེན་ཞུ་བ་ཅིག་འོ་ད་དེ་རེད། མེ་ཏོག་དཔལ་ཟེར་རྒྱུ་ཅན་གྱི་སངས་རྒྱས་དེ་མ་མི་ཡུལ་དུ་གདན་འདྲེན་ཞུ། མ་གདན་འདྲེན་ཞུ་ལ་ཕེབས་ཚར་དུས་གང་ནི་ད་སྤྲུལ་སྐུ་གི་ཆ་བྱད་ཅིག་ཡིན་པ་གཞི་བཞག་རེད། ད་དེ་ལ་སྐུ་མདོག་སེར་པོར་ཡིན་གསུངས་ཏེ། ད་དེ་ཕྱོགས་དེ་ད་ཅི་གོང་ནས་ཞུ་ཨེ་སོང་། ད་ང་རང་ཚོ་གི་སྒོམ་ལྟུང་བཤགས་འདི་སྒོམ་འོང་དུས་སྐབས་སུ་ཡང་། ད་ཁོང་ཤར་ལ་ཡོད་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་གོང་ན་བཅུག་བསྡད་ཡོད་པའི་གི་ཁོང་གི་མདུན་དེ་ན་ལ་དེ་ཤར་རེད་བསྡད་ཡོད་རེད་བ། དེ་ན་ལ་ཤར་ཕྱོགས་ཀྱི་ཕྱོགས་ལ་ཡོད་གསུངས་ནས་མིག་ཡོད་ན་དེ་རེད་བསྡད་ཡོད་རེད། འོ་ད་དེ་འདི་བཞིན་དུ། དེ་ཡ་གི་གི་ཅིག་ཐང་ཀ་འདྲ་བོ་བྲི་དགོས་ཀྱི་ཡོད་ན་བཅོམ་ལྡན་འདས་ཀྱི་ཚུར་མདུན་ཕྱོགས་ལྟ་བུ་དེ་ན་ལ་དེ་བྲི་ས་ཅིག་མ་བཞག་དེ་ན་མ་གཏོགས་ཅིག་ད་སྟེང་གི་ཕྱོགས་ལ་བྲི་ཐང་ཀ་ནང་ལ་ལོག་གི་མ་རེད་བ། འོ་དེ་འདྲའི་བྱིན་གྱིས་བསམ་མནོ་གཏོང་དགོས་ཀྱི་ཅིག་ད་ཁོང་གི་སྐུ་མདོག་ནི་སེར་པོ་ཡིན་གསུངས་རེད། སྐུ་མདོག་སེར་པོ་ཡིན་པ་དེ་བཞིན་དུ་ད་ཁོང་གི་ཕྱག་མཚན་ཅི་བསྣམས་བསྡད་ཟེར་ན་མེ་ཏོག་སེར་པོ་དང་ཤིང་ཏོག་པད་འབྲས་བསྣམས་པའི་སངས་རྒྱས་མེ་ཏོག་དཔལ་བཞུགས་ཏེ། དེ་གསུངས་པ་རེད། བཞུགས་ཏེ་གསུངས་དུས་ཙ་ནས་ད་ཁོང་གིས་མེ་ཏོག་སེར་པོ་དང་ཤིང་ཏོག་པ་འབྲས་བསྣམས་པ་གསུངས་དུས་ཙ་ནས་ད་མེ་ཏོག་ཕྱག་གཡས་པའི་གི་ནང་ལོགས་ལ་དེ་མེ་ཏོག་སེར་པོ་བསྣམས་བསྡད་ཡོད་རེད་གསུངས། ད་མེ་ཏོག་གི་ཆར་རྒྱས། མེ་ཏོག་ཆར་རྒྱས་གསུངས་པ། མེ་ཏོག་ཆར་རྒྱས་པ། མེ་ཏོག་གི་ཆར་ཆར་རྒྱས་པའང་ཆར་རྒྱས་པའང་དེ་འདྲའི་གཅིག་གི་ཞིང་ཁམས་ལ་བཞུགས་བསྡད་པ་ཡིན་དུས་དེ་གི་བརྡ་མཚོན་དུ་དེ་ཁོང་གི་ཕྱག་གཡས་པའི་ནང་ལ་མེ་ཏོག་སེར་པོ་བསྣམས་བསྡད་ཡོད་པ་ཅིག་དེ་འདྲ་ཅིག་རེད་གསུངས། ཕྱག་མཚན། དེ་ཕྱག་གཡོན་པའི་གི་ནང་ལོགས་ལ་ད་ཤིང་པ་འབྲས་བསྣམས་པ་གསུངས་དུས་ཤིང་གི་མེ་ཏོག་ཤིང་གི་སྡོང་བུ་འཛིན་པ་མ་ཟད་ཤིང་སྡོང་བུ་ལ་འབྲས་བུ་དང་བཅས་པ་ཅན་ཅིག་དེ་འདྲའི་བསྣམས་བསྡད་ཡོད་པ་ཅིག་འབྲས་བུ་གི་ཤིང་ཏོག་ཤིང་འབྲས་བཅས་པ་ཅིག་ཡོད་བསྡད་པ་ཅིག་དེ་འདྲའི་ཤིང་ཏོག་བསྣམས་བསྡད་པ་ཅན་ཅིག་ད་སྒོམ་ན་སྒོམ་དགོས་ཀྱི་ཡོད་རེད། འོ་ད་ལྷ་ཁང་བྲིས་ན་དེ་འདྲ་ཅིག་བྲི་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་གསུངས་པ་རེད། པ་འབྲས་བསྣམས་པའི་གི་སངས་རྒྱས་མེ་ཏོག་པ་བཞུགས་ཏེ་གསུངས་རེད། འོ་ད་དེ་གི་མཚན་དོན་རེད། མེ་ཏོག་དང་དཔལ་ཟེར་བའི་གི་དེ་ཟེར་དགོས་པའི་མིང་དོན་དེ་དོན་དག་ཅི་བསྟན་གྱི་ཡོད་རེད་ཟེར་ན། ད་ཡང་ཡོན་ཏན་དང་ཡེ་ཤེས་མཛད་པ་འཕྲིན་ལས་དེ་གསུམ་མ་གཏོགས་ཅི་བས་བསྟན་རྒྱུ་མེད་པ་དང་ཅི་མ་རེད། གཙོ་ཆེ་བ་དེ་གསུམ་ཡིན་པའི་རྒྱུ་མཚན་ད་དེ་རང་བསྟན་འདུག་གི་ཡོད་རེད་བ། དེ་བས་ཡོན་ཏན་ནི་མཚན་ལ་སོགས་པ་རྒྱས་ཤིང་མཛེས་པར་དང་། ཡེ་ཤེས་ནི་མེ་ཏོག་ལྟར་རྒྱས་པའོ་གསུངས་འདུག་མེ་ཏོག་མེ་ཏོག་ཟེར་དུས་ཙ་ནས་མེ་ཏོག་ཟེར་མཁན་དེ་གིས་ཡེ་ཤེས་དང་ཡོན་ཏན་དེ་བསྟན་འདུག་གི་ཡོད་རེད་གསུངས་རེད། ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་བློ་གཏོང་དགོས་པ་ཡིན་ན། སྐུ་ཡི་ཡོན་ཏན་ཟེར་ན་མཚན་བཟང་པོ་32། དཔེ་བྱད་བཟང་པོ་80་སྤྲས་པ་ལ་དབུ་ཡི་གཙུག་ཏོར་ཞབས་ལ་སོགས་ཞབས་ཀྱི་འཁོར་ལོ་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་བསྡད་པ་ཅིག་དེ་སོགས་ཐམས་ཅད་ཡང་དེ་བསྟན་འདུག་གི་ཡོད་རེད། མེ་ཏོག་ཏུ་མཐོང་གི་འདུག་གསུངས། མེ་ཏོག་དེ་དག་ཐམས་ཅད་མེ་ཏོག་པདྨོ་གི་འདབ་མ་སྟོང་དང་ལྡན་པ་གསུངས་པ་ནང་མེ་ཏོག་དུམ་བུ་དག་ཟེར་ཐམས་ཅད་ཆུང་ཆུང་དེ་ཡག་གི་བཤད་ཡོང་གི་རེད་དེ། ཇེ་རྒྱས་རྒྱས་ཇེ་རྒྱས་རྒྱས་ཇེ་བཤད་བཤད་བཤད་ནས་དེ་ཕྱོགས་དང་རིས་སུ་མ་ཆད་པའི་ཕྱོགས་ཐམས་ཅད་ལ་ཁྱབ་ཐུབ་མཁན་ཅིག་གི་མེ་ཏོག་འདབ་ལོ་ཐམས་ཅད་དེ་ཕྱོགས་ཐམས་ཅད་ལ་ཁྱབ་བསྡད་ཀྱི་རེད་བ། རྒྱས་བསྡད་ཀྱི་རེད་བ། མེ་ཏོག་ཆར་རྒྱས་ཟེར་བ་ནང་གི་དཔེ་དེ་ནང་གི་ཁོང་གི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སོགས་ཐམས་ཅད་ཡང་ད་ས་མ་ཐོབ་པ་ནས་ཐོབ་པ་ནས་ཐོབ་པ་ནས་སངས་རྒྱས་པའི་ས་ལ་སླེབས་ཚར་དུས་ཇེ་རྒྱས་རྒྱས་ནས་ཇེ་རྒྱས་རྒྱས་བྱས་ནས་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ད་མ་རྒྱས་ས་མ་ཆགས་ས་མེད་པ་བྱས་ནས་དེ་རྒྱས་བསྡད་པ་མེ་ཏོག་ཏུ་ཆོས་མཚུངས་པས་ན་དེ་ཡོན་ཏན་དེ་དང་བསྟན་འདུག་གི་འདུག་གསུངས་རེད། ཡོན་ཏན་དང་ཡེ་ཤེས་དེ་སོགས་བསྟན་གྱི་འདུག་གསུངས་རེད། དེ་ནས་གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60་ལ་སོགས་པ་དང་། ཐུགས་ཀྱི་ཡོན་ཏན་ཐམས་ཅད་འདི་ད་སྤྱན་ལྔ་དང་མངོན་ཤེས་ལྔ་ལ་སོགས་པ་དང་། མཁྱེན་པའི་ཡེ་ཤེས་ལྔ་ལ་སོགས་པ་ཐམས་ཅད་བསམ་གྱིས་མི་ཁྱབ་པ་སྟོབས་དང་རྫུ་འཕྲུལ་མོས་པ་སྣ་ཚོགས་ལ་སོགས་པ་ཡོད་བསྡད་པ་དེ་སོགས་ཐམས་ཅད་མེ་ཏོག་འདབ་མ་ད་ཕྱོགས་ཐམས་ཅད་ལ་མཛེས་ཀྱི་ཁྱབ་རྒྱས་པ་རྒྱས་ཀྱི་ཁྱབ་པ་ལྟ་བུ་ཅན་གྱི་རེད། རྒྱས་ཀྱི་མཛེས་པ་དང་གསུངས་རེད། དེ་ནས་ཡེ་ཤེས་དེ་མེ་ཏོག་ཡེ་ཤེས་ལྟ་བུ་དེ་ཡིན་དུས་ན་ཡེ་ཤེས་དེ་མེ་ཏོག་ལྟར་ནི་དེ་ནི་རྒྱས་པ་བྱེད་དགོས་པ། འོ་ད་དེ་དག་ཐམས་ཅད་མདོར་ན་ཡོན་ཏན་དང་ཡེ་ཤེས་གཉིས་ཀ་དེ་བསྟན་འདུག་གི་འདུག་སོ། ད་བསྟན་པའི་རྒྱུ་མཚན་དེ་ཁོ་ཡེ་ཤེས་ཁོ་རང་གི་ཡོན་ཏན་རེད་བ། ཁོང་གི་ཡོན་ཏན་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་བསྟན་གྱི་འདུག་གསུངས་རེད། དེ་མེ་ཏོག་དཔལ་ཟེར་དུས་དེ་ནི་དཔལ་དེ་ཡང་བཟང་པོའི་ཕྱོགས་ཀྱི་དེ་དཔལ་ནི་ཕུན་སུམ་ཚོགས་པའོ་གསུངས་པ་དེ་ཡིན་དུས་ཙ་ནས་ཕུན་ཚོགས་དཔལ་བེའུ་ཟེར་གི་རེད་བ། དཔལ་བེའུ་ང་རང་ཚོ་གི་དཔལ་བེའུ་གི་རི་མོ་འདྲ་ཅིག་རྟགས་མཚན་བྲི་གི་རེད་བ། དེ་དཔལ་ནི་ལས་ཏེ་གསུངས་འདུག་ད་དེ་ནི་མཛད་པ་འཕྲིན་ལས་དེ་བསྟན་འདུག་གི་འདུག་གསུངས། ད་མཛད་པ་འཕྲིན་ལས་སེམས་ཅན་གཞན་དོན་མཛད་རྒྱུ་ཅན་དེ་རེད་མ་གཏོགས་ཅི་བས་གཞན་དག་ད་མཛད་པའི་རྒྱུ་གང་རང་དོན་ཐམས་ཅད་ནི་མཛད་ཚར་རེད། སྒྲུབ་རྒྱུ་ཐམས་ཅད་བསྒྲུབས་ཚར་རེད། འགྲུབ་རྒྱུ་ཐམས་ཅད་འགྲུབ་ཚར་རེད། སྤང་བྱ་ཐམས་ཅད་རྫོགས་ཚར་བའི་རྫོགས་པའི་སངས་རྒྱས། རྟོགས་བྱ་ཐམས་ཅད་རྫོགས་ཚར་བའི་རྫོགས་པའི་སངས་རྒྱས་ཨེ་མི་རེད་དུས། གཞན་དག་ད་མ་བསགས་པ་གི་ལས་འོང་རྒྱུ་དེ་ལྷག་བསྡད་སྐྱིད་པོ་ཡོད་པ་དེ་ནི་སེམས་ཅན་གཞན་དོན་གྱི་འཕྲིན་ལས་མཛད་རྒྱུ་ཅན་དེ་ཡིན་དུས་ད་དེར་དཔལ་ཕུན་སུམ་ཚོགས་པ་དེ་སེམས་ཅན་འཕྲིན་ལས་དེ་བསྟན་གྱི་འདུག་གསུངས་རེད། དེ་ཡིན་དུས་ཙང་ནི་ད་མེ་ཏོག་དཔལ་གསུངས། དེ་བཞིན་དུ་ཕུན་སུམ་ཚོགས་པ་དང་ལྡན་པ་བྱེད་པའོ་གསུངས་དུས་ད་ནི་དེ་བཞིན་དུ་ཁོང་གི་འཕྲིན་ལས་དེ་གིས་ནི་སེམས་ཅན་གཞན་དག་ཐམས་ཅད་ཕུན་སུམ་མ་ཚོགས་པ། ད་མཁྱེན་བརྩེ་ནུས་གསུམ་ཟེར་རྒྱུ་འདྲ་པོ་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་གང་ཡང་མ་རག་པ་མ་ཐོབ་པ་ཐོབ་མ་བསགས་པ་རག་མ་བསགས་པ་དངོས་གྲུབ་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་ཅི་ཡང་མ་ཐོབ་པ་དེ་དག་ཐམས་ཅད་ལ་ད་ཕུན་སུམ་མ་ཚོགས་པ་ཐམས་ཅད་ཚོགས་པ་བྱེད་པ། ཕུན་སུམ་ཚོགས་པའི་གི་ད་གི་གཞི་ལམ་འབྲས་བུ་གི་ཡོན་ཏན་ཡོད་རྒྱུ་དང་ཐམས་ཅད་མ་ཚང་པ་ཐམས་ཅད་ཚོགས་པ་བྱེད་པ། མ་ཐོབ་པ་ཐམས་ཅད་ཐོབ་པ་བྱེད་པ། མ་རག་པ་ཐམས་ཅད་རག་པ་བྱེད་པ་ལ་སོགས་པ་དེ་འདྲའི་གི་མཛད་པ་འཕྲིན་ལས་བཅས་པ། འོ་ད་དེ་བསྟན་འདུག་གི་འདུག་གསུངས་རེད། ཕུན་སུམ་ཚོགས་པ་དང་ལྡན་པ་བྱེད་པའོ་གསུངས་ཏེ་བྱེད་ལས་ཀྱི་ཆ་ནས་ད་འཕྲིན་ལས་དེ་གསལ་པོ་ཞིག་བསྟན་གྱི་འདུག་གསུངས་པའི་སྐད་ཆ་འོ་ད་དེ་རེད་འདུག་བྱེད་པའོ་གསུངས། ད་དེ་ལྟ་བུའི་གི་དེ་ནས་སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ་ཟེར་དགའ་རྒྱུ་ཅན་དེ་ད་ཕྱག་འཚལ་བ་23་པ་རེད་ཨེ་མི་སོང་། འོ་ད་དེ་གི་ཕྱག་འཚལ་བ་དེ་གི་དམིགས་བསལ་དེ་ནི་སྡིག་པ་གང་སྤོང་བ་བྱེད་པའི་གཉེན་པོ་གི་ཚུལ་དུ་གསུངས་པ་རེད། དེ་ཕྱག་འཚལ་བ་དེ་གིས་སྡིག་པ་གང་སྤོང་གི་རེད་ཟེར་བ། འོ་ད་དེས་ན་དེ་ཡང་རྒྱལ་བའི་བཀའ་ལས་གསུངས་པ་བཞིན་དུ་བླ་མའི་ལམ་སྟེ། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འདི་ནས་གསུངས་པ་རེད། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། མེ་ཏོག་དཔལ་ལ་ཕྱག་འཚལ་ལོ་ཞེས་པས་ནི། ཕྱག་འཚལ་ལོ་ཞེས་པས་ནི་བསྐལ་པ་འབུམ་གྱི་སྡིག་པ་འདག་གོ་གསུངས་འདུག་ད་བསྐལ་པ་འབུམ་ཕྲག་གཅིག་ད་ཐམས་ཅད་བསྐལ་པ་ཁྲི་ཕྲག་གཅིག་རེད་འདུག་བ། ད་ཅི་ས་དཔེར་ན་ག་རེ་གསུངས་སོང་། སྲེད་མེད་ཀྱི་བུ་ལ་ཕྱག་འཚལ་བ་དེ་གིས་བསྐལ་པ་ཁྲི་ཕྲག་གཅིག་ལ་བསགས་པའི་གི་སྡིག་སྒྲིབ་ཐམས་ཅད་སྦྱོང་ཐུབ་ཀྱི་འདུག་བ། ད་སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་བ་འདི་ནི་དེ་བས་ཀྱང་ནུས་པ་དང་བྱིན་རླབས་དེ་ཕན་ཡོན་དེ་ནི་ཡང་བརྒྱ་འགྱུར་གཅིག་གི་ཆེ་བ་རེད་འདུག་ད་བརྒྱ་འགྱུར་ཟེར་ན་བཅུ་ལོག་གི་ཆེ་བ་རེད་འདུག་བ། ཁྲི་ཕྲག་10་དེ་འབུམ་ཕྲག་གཅིག་རེད་འགྲོ་གི་རེད་བ། ད་སྲེད་མེད་ཀྱི་བུ་གིས་ཁྲི་ཕྲག་གཅིག་མ་གཏོགས་དེ་སྡིག་པ་སྦྱོང་ཐུབ་ཀྱི་མེད་པ་ཡིན་ན། མེ་ཏོག་དཔལ་ལ་ཕྱག་འཚལ་བ་དེ་གིས་ཁྲི་ཕྲག་10་དེ་འབུམ་ཕྲག་གཅིག་རེད་བ། དེ་བསྐལ་པ་འབུམ་ཕྲག་གཅིག་གི་ནང་ལ་བསགས་དགོས་པའི་གི་ལུས་ངག་ཡིད་གསུམ་གྱིས་བསགས་པའི་གི་སྡིག་པ་མཐའ་དག་དེ་དེ་དག་པ་བྱེད་ཐུབ་ཀྱི་རེད་གསུངས་བཞག་རྒྱུ་གི་ཕན་ཡོན་དེ་རེད། བསྐལ་པ་འབུམ་གྱི་སྡིག་པ་དག་གོ་གསུངས་རེད། བསྐལ་པ་འབུམ་དེ་འབུམ་ཕྲག་གཅིག་ཟེར་གྱི་དོན་དག་གཅིག་པ་རེད། དེ་ལ་ཁྲི་ཕྲག་10་རེད་ཨེ་རེད། དེའི་ནང་ལ་བསགས་དགོས་པའི་སྡིག་སྒྲིབ་ཐམས་ཅད་དེ་དེ་གཅོད་ཐུབ་ཀྱི་རེད། སྦྱོང་ཐུབ་ཀྱི་རེད། དེ་སྦྱོང་བའི་གི་གཉེན་པོ་དེ་དེ་ཆེད་དུ་རེད་གསུངས་ནས་འོ་བཏང་བཞག་པ་དེ་རེད། ད་ང་རང་ཚོ་གི་དུས་ནམ་རྒྱུན་གྱི་འདི་གཅིག་པོ་སྒྲུང་བསྡད་ན་སྡིག་པ་སྦྱོང་བ་ཞེས་པ་ལ་གཉེན་པོ་སྟོབས་བཞི་ཚང་བ་གཅིག་གི་སྒོ་ནས་གཅིག་བཟླས་བརྗོད་འདྲ་བྱེད་དགོས་ན་བཟླས། ཕྱག་དེ་འཚལ་བ་ཡིན་ན་གཞན་དག་གང་ཡང་ཅིག་ནི་འདོན་མ་ཤེས་ན་འདི་ཁེར་རོ་འདོན་ནས་ཕྱག་དེ་ཕུལ་བཞག་པ་ཡིན་ན་དེ་ག་འདྲ་ཅིག་འདི་འདུག་དམིགས་པ་འདི་ཁོ་ན་བཟུང་ནས་རེད། སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ། སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མེ་ཏོག་དཔལ་ལ་ཕྱག་འཚལ་ལོ་ཟེར་བ་ལྟ་བུ་ཅན་གྱིས་བྱས་ནས་དེ་དེ་ཁོ་ན་འདོན་ནས་ཤམ་བུ་ཅིག་བཞག་ཐུབ་ན་ད་ག་འདྲ་ཅིག་ཕན་ཡོན་འོང་ས་རེད། དེ་ནི་ཕྱག་རྡོག་པོ་གཅིག་ཁོང་ལ་འཚལ་དགོས་པ་དེ་བཞིན་ད་བསྐལ་པ་འབུམ་ཕྲག་གཅིག་ལ་བསགས་པའི་གི་སྡིག་སྒྲིབ་ཐམས་ཅད་དེ་དག་ཏུ་སོང་སྟེ་དེ་ལྟ་བུའི་གི་ཕན་ཡོན་ཡོད་པ་གསུངས་པ་རེད། ད་དེ་ཕན་ཡོན་ཡོད་པའི་གསུངས་པ་དེ་མགོ་སྐོར་བསླུ་བྲིད་གང་ཡང་མིན་པ་གི་བདེན་དཔང་དེ་ནི། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལྟ་བུའི་ཚར་གཅིག་གསུངས་པ་དེ་ལ་བརྟེན་ནས་མ་དག་པའི་གདུལ་བྱ་མཐའ་ཡས་པ་ཅན་གྱི་ས་དང་པོ་ལ་སོགས་པའི་རབ་ཏུ་དགའ་བ་ལ་སོགས་པའི་གི་དེ་རྟོགས་པ་མངོན་དུ་མཛད་སོང་གསུངས་ནས་ད་ཀླུ་སྒྲུབ་གསུང་དགོས་པ་དེ་གི་བདེན་དཔང་དེ་རེད། དེ་ཡིན་ན་ཡང་ད་སྡུག་ཤོས་དེ་ལ་ཆད་པ་མེད་དགོས་པ་དེ་རང་གི་སེམས་དང་རང་གི་ནུས་པ་ལ་ཐུག་བསྡད་ཡོད་པ་ཡིན་དུས་དེ་ཆད་པ་ནི་མི་འདུག་ཟེར་རྒྱུ་ཅན་དེ་རེད། ད་ལྟ་ཆད་པ་ཡོད་མེད་དེ། ཆོས་བདག་མེད་ལ་སྙིང་རུས་སུ་ཆེ་ཕོ་སུ་འཇོན་ཟེར་རྒྱུ་ཅན་དེ་ཡིན་དུས་ཙ་ནས་མདོར་ན་ཅིག་སྡིག་པ་སྦྱོང་བྱེད་སྤྱོད་པའི་གི་གཉེན་པོ་སྟོབས་བཞི་པོ་དེ་ཚང་ཚུལ་ཚང་མ་ལ་ཡང་ཚད་ཁ་ལོངས་དང་མི་ལོངས་དེ་ཆ་རྐྱེན་མཐུན་རྐྱེན་དམིགས་པ་ལ་བཟུང་བ་བཟུང་ཚུལ་དེ་སོགས་ཐམས་ཅད་དང་ནི་ཚད་དང་ལྡན་པ་ཅིག་གིས་ཐུབ་དང་མི་ཐུབ་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་དེ་ནུས་པ་དེ་ཚད་ཁ་ལོངས་མཁན་ཅིག་གིས་བྱུང་མི་བྱུང་དེ་ལ་རག་ལས་འགྲོ་གི་ཅན་གྱི་ཡིན་པ་ཡིན་དུས། འདི་ཆད་པ་ནི་མི་འདུག་ཟེར་གྱི་ཅིག་འོ་ད་གོང་ནས་ཞུས་བཞག་པ་འོ་ད་དེ་རེད། དེ་ལྟ་བུ་ཡིན་དུས་ད་ཕན་ཡོན་དང་བཅས་པ་དེ་བཞིན་བདེ་གཤེགས་ 35་ཡོད་པའི་ནང་23་པ་ཡན་ཆོད་དེ་ཚར་སོང་། འོ་ད་དེ་རིང་ང་ཚོ་དེ་ན་བཞག་ན་དགའ་ས་ཨོ་འགས། འོ་ཐུགས་རྗེ་ཆེ།